བཀྲ་ཤིས་བདེ་ལེགས། ད་དེ་ནས་རང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནེ་ཡོངས་ཁྱབ་གསལ་བསྒྲགས་ཅིག་བཏང་ཡོད་ས་ར། དེ་ང་ལ་ཚུར་བཏང་ནས་རང་དེའི་སྒང་ལ་བསམ་ཚུལ་ག་རེ་ཡོད། འོ་དེ་འདྲའི་སྐད་ཆ་དྲིས་ཡིན་ད། དེ་ད་བོད་པ་མི་རེ་ངོ་རེ་ཨ་ནི་དེ་ཀྱི་སོ་སོའི་གི་བསམ་ཚུལ་ཡར་ལབ་ས་ཀྱི་ཡོད་ཡིན་ས་རེད། ཨ་ནི་དཔེ་མི་སྲིད་པའི་ཡག་པོ་རེད། ད་ང་ཚོ་ཚང་མ་ཁོ་བོད་ལ་སྐྱེས་བོད་ལ་འཚར་དེ་འབྱོར་ཡོད་རེད། ཨ་ནི་བོད་ཕྱི་ལ་ཡང་སྐྱེས་བོད་ཕྱི་ལ་འཚར་དེ་འབྱོར་ཡོད་རེད། ཡིན་ན་ཡང་ད་ང་ཚོ་ཚང་མ་བོད་པ་ཡིན་པ་གཅིག་པ་རེད། ཨ་ནི་ཀྱི་བཙན་བྱོལ་གྱི་གཞུང་ཟེར་ན་མི་འདུག་ད་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཨ་ནི་ཡིད་ཆེས་དང་བློ་གཏད་གི་ས་ཟེར་ན་མི་འདུག་ཨ་ནི་ལྟ་བའི་མིག་ཁོག་པའི་གི་སྙིང་ལྟ་བུ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཆགས་བསྡད་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་ཁོང་འདྲ་བོ་ལྟ་ན། དངོས་གནས་དྲང་གནས་ཀྱི་ཅིག་དགུང་ལོ་ཆུང་ཆུང་། ད་ལོ་དགུང་ལོ་16ནས་རེད་འདུག་16ནས་ཀྱི་ཨ་ནི་ཆོས་ཆབ་སྲིད་གཉིས་ཀའི་དབུ་ཁྲིད་བྱས་ནས་ད་ང་ཚོ་ལ་འཛམ་གླིང་གི་མི་མང་གི་རང་དབང་རེད། མི་མང་གི་ཁེ་ཕན་རེད། དེ་ཚོ་ལ་ཆེ་མཐོང་དང་ཡིད་ཆེས་བྱེད་མཁན་ད་དམངས་གཙོའི་རྒྱལ་ཁབ་དེ་དག་ཐམས་ཅད་ཟེར་ན་མི་འདུག་ཨ་ནི་མི་མང་ལ་རང་དབང་འདོད་མཁན་གྱི་མི་མང་པོ་ཅིག་གི་ཆེས་བསྔགས་བརྗོད་བྱེད་སའི་གི་ཨ་ནི་ལམ་ཁ་དེ་དམངས་གཙོའི་གི་ལམ་ཁ་དེ་རེད། ད་དེའི་གི་ལམ་ཁ་དེ་ཨ་ནི་ང་ཚོ་རྒྱལ་བ་དོན་གྱི་བདག་པོ་གིས་ང་ཚོའི་ལག་ལ་བཞག་ཡོད་རེད་ད། འདི། ད་དེ་བཞག་པ་རེད། བཞག་པ་ནང་བཞིན་ང་ཚོ་གི་བར་སྐབས་ཅིག་ལ་དུས་ཚོད་ཐུང་ཐུང་ཅིག་ལ་བློ་སྟོབས་ཆེན་པོས་ང་ཚོ་དེ་འདྲའི་གི་ང་ཚོའི་མི་མང་དེ་ཤེས་ཡོན་དང་ཆེན་པོ་དེ་འདྲ་མ་རེད། དེ་དང་མཉམ་དུ་ང་ཚོ་དམངས་གཙོའི་གི་ལམ་ཕྱོགས་ལ་ཉམས་མྱོང་ཡང་དེ་འདྲ་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་བློ་སྟོབས་སྐྱེ། རྒྱལ་བ་དོན་གྱི་བདག་པོ་གི་བཀའ་སློབ་ལ་ཡིད་ཆེས་བྱེད། ང་ཚོ་དུས་ཚོད་ཐུང་ངུ་ཅིག་ལ་ང་ཚོ་དངོས་གནས་དྲང་གནས་ཀྱི་དམངས་གཙོའི་ལམ་ཁ་ཚིག་དང་ལྡན་པ་ཞིག་འགྲོ་ཐུབ་ཡོད་རེད། ཚིག་དང་ལྡན་པ་འགྲོ་ཐུབ་ཡ་དེ་ག་རེ་ཆགས་པ་རེད་ཟེར་ན། ཁྲིམས་བཟོ་ལྷན་ཁང་གི་ཁྲིམས་བཟོ། དེའི་ཁྲིམས་བཟོ་ཡང་ཆོག་དེ་ལ་ཅིག་ཚིག་དང་དོན་གང་གི་ཆ་ནས་བློ་གཟུ་བོར་གནས་པའི་ཐག་གཅོད་དང་ཨ་ནི་ཆོས་ཀྱི་ཁར་སྐྱེལ་དགོས་ན་སྐྱེལ་མཁན་ཁྲིམས་ཁང་བྱེད། ད་ཁྲིམས་བཟོ་ལྷན་ཁང་ཟེར་ལབ་འདུག་དེ་བྱེད། ཨ་ནི་ད་གཞུང་ལ་ཨ་ནི་མར་འཛིན་སྐྱོང་བྱེད་མཁན་ཨ་ནི་བཀའ་ཤག་ཟེར། དེར་བཙུགས་ནས་དམངས་གཙོའི་ཀ་བ་གསུམ་ལྡན་གྱི་བཙུགས་ནས་ད་ང་ཚོ་བར་སྐབས་དུས་ཚོད་ཐུང་ངུ་ཅིག་ལ་དངོས་གནས་དྲང་གནས་ཀྱི་དམངས་གཙོ་ཚིག་དང་ལྡན་པ་དང་། ཅིག་ང་ཚོ་ལ་བཀའ་བསྟན་མཁན། དམངས་གཙོ་ལ་བཀའ་བསྟན་མཁན། དེ་དག་ཐམས་ཅད་ཀྱི་བསྔགས་བརྗོད་བྱེད་བཞིན་ཡོད་ཅིག་བར་སྐབས་བྱུང་བ་རེད་ང་ཚོ། དེ་ང་ཚོའི་གི་སྤོབས་པ་རེད། ང་ཚོའི་གི་གཟི་བརྗིད་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བཀའ་འོང་པ་དེ་རེད། ད་ཡིན་ན་ཡང་སྟབས་མ་ལེགས་པ་ཟེར་དགོས་ན་འདྲ། ཨ་ནི་དངོས་པོ་རྣམས་ཐམས་ཅད་མི་རྟག་པའི་གི་རང་བཞིན་དང་འགྱུར་བའི་རང་བཞིན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་བར་སྐབས་ཅིག་ལ་ཅིག་མི་ཆེན་ཟེར་དགོས་ན་འདྲ། ཨ་ནི་ཅིག་ཆབ་སྲིད་ནག་པོ་བཙན་མཁན་ཟེར་དགོས་ན་འདྲ། ད་དེ་འདྲའི་ཁ་ཤས་ཅིག་གིས་ང་ཚོ་སྤྱི་ཚོགས་ནས་དཔེ་སྐྱོ་བོ་བཟོ། དངོས་གནས་ཁྲིམས་སྒྲིག་གཞི་ལ་མ་བརྩི། ཁྲིམས་བཟོ་ལྷན་ཁང་གི་ཨ་ནི་ཁྲིམས་གཏན་འབེབས་ཡང་འཇོག་དུས་ཚོད་ཐམས་ཅད་ལ་རྩིས་མེད་རྡོག་རོལ་དང་། ད་དེ་བྱས་པ་ལ་བརྟེན་ནས་ད་ཐ་ན་ང་ཚོ་འདི་ད་དམངས་གཙོ་རེད་ཟེར་དགོས་ཤོག་ན་འདྲ། ཨ་ནི་ཡང་སྒེར་གཅོད་རེད་ལབ་དགོས་ཤོག་ན་འདྲ། ད་ག་རེ་ལབ་དགོས་ཤོག་ན་ལབ་མི་ཤེས་ལས་ཟེར། དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་འཇོག་ཡིན་ན་འདྲ། ཕྱི་ལ་ཡོད་འཇོག་ཡིན་ན་འདྲ། སུ་འདྲ་ཞིག་ན་སེམས་ལ་དངངས་འཚབ་སྐྱེ་ཡ་དང་། སེམས་ལ་སྡུག་བསྔལ་སྐྱེ་དགོས་ཡ་ཟེར། གནས་སྐབས་སེ་ཆགས་ཡོད་རེད། དེ་ཙམ་དུ་མ་ཟད། ད་ ད་ལྟ་མཛེས་བཟོ་ཡིན་ཟེར་དེ་ཡ་དུས་ཚོད་ཐམས་ཅད། ང་སྐོར་རེ་དེ་དྲན་གྱི་འདུག་རྒྱལ་བ་དོན་གྱི་བདག་པོ་གི་སྐུ་མདུན་ལ་བཀྱགས་ནས་ཡར་འགྲོ་དུས་ངོ་ག་འདྲས་བསྟན་གྱི་ཡོད་ན། བསམ་བློ་ག་འདྲས་བཏང་གི་ཡོད་ན། གར་ཡར་ག་འདྲས་ཞུ་གི་ཡོད་ན་བསམ། ང་དངོས་གནས་དེ་འདྲས་དྲན་གྱི་འདུག་བྱ་བ་སྡུག་ཅག་དེ་འདྲས་ཅིག་ཞིག་ལས་སྟངས་འདུག་སྟངས་དེ་ལས་མེད་ཀྱི་མེད། ད་དེ་འདྲས་ཅིག་ལ་དེ་དང་རྒྱལ་བ་རིན་པོ་ཆེ་ཡར་ཞུ་དུས་ང་ཚོ་འཇོན་གྱི་ཡོད་འགྲིག་གི་ཡོད་མདོག་མདོག་བྱས་ནས་ཤོད་ཡོད་ན། རྒྱལ་བ་དོན་གྱི་བདག་པོ་ལ་དབུ་སྐོར་རེད་ལ། ང་ཚོ་བོད་མི་ས་ཡ་དྲུག་ལ་ཡང་མགོ་སྐོར་དེ་100%་རེད། དེ་ཡིན་དུས་བློ་ཕམ་པོ་ཅིག་རེད། བར་སྐབས་ནས་ད་དམངས་གཙོ་ཡིན་བཟོ་དགོས་ཁ་ན་འདྲ་མེད་བཟོ་དགོས་ཁ་ན་ང་རང་གི་ལྟ་ཚུལ་དེ་འདྲ་ཅིག་ཡོད། ད་དུས་ཚོད་འདི་འདྲ་ཅིག་ལ་ཨ་ནི་ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཀྱི་ཡོད་ཟེར་ཡ་དེ། ང་ལ་ཨ་ནི་ཅིག་ཁྲིམས་སྒྲིག་བསྐྱར་བཅོས་ཡག་པོ་ཞིག་འགྲོ་རིགས་བྱེད་རིགས་ཀྱི་བསམ་མནོ་མེད་ལ། ཨ་ནི་བསྐྱར་བཅོས་བྱེད་རིགས་ཀྱི་དུས་ཚོད་དེ་ཡང་མ་རེད་མཁྱེན་གྱི་ཡོད། བསྐྱར་བཅོས་བྱེད་ཀྱི་ཡོད་ན་དང་པོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་ཡོད་པའི་ཁྲིམས་དེ་དག་ལག་བསྟར་ཚིག་དང་ལྡན་པ་ཞིག་གཙང་མ་གཙང་རྐྱང་ཞིག་ཆགས་དགོས་ཀྱི་ཡོད་རེད། དེ་གཙང་མ་ཆགས་ཚར་བའི་རྗེས་ལ་ཨ་ནི་ཀྱི་དམངས་གཙོ་ཀ་བ་གསུམ་ཟེར་དེ་ཡ་དེ་ཧྲ་ཐག་ཐག་ཅིག་ཡོད་པའི་སྐབས་སུ་དེ་ནས་འདི་དག་ཐམས་ཅད་བསྐྱར་བཅོས་བྱས་ན་རན་པ་རེད། བསྐྱར་བཅོས་ཤིག་ད་བསྐྱར་བཅོས་ཤིག་ཡོང་དུས་ཚིག་དང་དོན་གང་གི་ཆ་ནས་རྩ་བ་ཉིད་ནས་འགྲོ་ས་མེད་པ་ཞིག་དང་བཟོ་ཐུབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དེ་དང་མཉམ་དུ་ད་ལྟའི་གི་སྤྱི་ཚོགས་ཀྱི་ལྟ་སྟངས་ལ་ཅིག་ལྟ་ན། རྒྱལ་བ་དམ་པ་དོན་གྱི་བདག་པོའི་གི་དགོངས་གཞི་དང་མི་མཐུན་པའི་གི་ལངས་ཕྱོགས་ཤིག་སྤྱི་ཚོགས་ནང་ལ་གླེང་སློང་འགྲོ་བསྡད་འདུག་དྲན་གྱི་ཡོད་རེད་ངས། ག་རེ་བྱས་ཟེར་ན། རྒྱལ་བ་དོན་གྱི་བདག་པོ་གིས་ཨ་ནི་ཀྱི་དམངས་གཙོའི་གི་ལམ་ཁ་ལ་བརྟེན་སྤྱི་འཐུས་གྲོས་ཚོགས་དེ་གི་ཚོགས་པ་འཛུགས་ཡག་དེ་དམིགས་ཡུལ་ག་རེ་རེད། དམིགས་ཡུལ་ཅི་ཡོད་རེད། ཐག་རིང་ས་ཟེར་ན་བཤད་ན་ང་ཚོ་དངོས་གནས་དྲང་གནས་ཀྱི་དྲང་པོ་ལབ་ཀྱི་ཡིན། ག་རེ་ཟེར་ན་ང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྦྲེལ། དེ་དག་ཐམས་ཅད་འཛམ་བུ་གླིང་འདི་གི་ཐོག་ལ་སྔོན་ཐོན་གྱི་མི་རིགས་ཅིག་དང་དམངས་གཙོའི་གི་ཐོག་ལ་ཞལ་རྗེས་འཇོག་ཐུབ་མཁན། ཞི་བདེའི་ཐོག་ལ་ཞལ་རྗེས་འཇོག་ཐུབ་མཁན་ཅིག་མཐུན་སྒྲིལ་གྱི་ལམ་ཁ་གཅིག་ཏུ་འདྲེན་ཐུབ་ཡག་ཆེད་དུ་ཆོལ་ཁ་གསུམ་གྱི་གི་མི་ཨ་ནི་བདམས་ཡོད་རེད། གཉིས་པ་དེ་ག་རེ་རེད། འཛམ་བུ་གླིང་འདིའི་སྒང་ལ་ནུས་པ་ཐོན་པ་ཞིག་བྱེད་དགོས་ན་བོད་པ་གི་དཔལ་འབྱོར་གྱིས་བྱེད་ཐུབ་རེད། བྱེད་ཐུབ་ཀྱི་མ་རེད། དམག་ཡོད་རེད། དམག་ཡོད་མ་རེད། ཨ་ནི་ང་ཚོ་ག་རེ་ཡོད་རེད། ང་ཚོ་ལ་ད་ལྟ་ཐུན་མོང་མ་ཡིན་པའི་རིག་གཞུང་ཡོད་ན་མེད་ན་དེ་ག་རེ་རེད། ཆོས་རེད། དེའི་ཆོས་དེ་འཛམ་གླིང་ལ་ཡིད་ལ་ཡོད་རེད་ཡོད་མ་རེད། ང་ཚོ་ཚན་རིག་པ་མཉམ་པོ་གོམ་པ་སྤོ་ཐུབ་ཡག་གི་ད་ལྟ་ཆོས་དང་རིག་གཞུང་ང་ཚོ་ལ་ཡོད་རེད། དེ་ཡོད་པ་ཡིན་ཙང་དེ་ཡག་པོ་ཞིག་ཆགས་ཡག་ཆེད་དུ་ཆོས་བརྒྱུད་རིས་སུ་མ་མདོར་ན་བོན་དང་བཅས་པ་ཡང་བཞག་ཡོད་རེད། དེས་ན་སྤྱི་འཐུས་སྐུ་ཡོངས་སོང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་རེད། ཐམས་ཅད་མཁྱེན་པའི་དགོངས་གཞི་དེ་རེད། ད་རྒྱལ་བ་རིན་པོ་ཆེ་སངས་རྒྱས་ལ་བརྩི། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ལ་བརྩི། མ་འོངས་མངོན་གསལ་ཡོད་པ་བརྩི་གི་ཡོད་ན། དེ་ལ་ང་ཚོ་གིས་ཡིད་ཆེས་བྱེད་དགོས་རེད། དེ་ལ་ཆེ་མཐོང་སྤྲད་དགོས། དེ་ལ་ཆེ་མཐོང་དང་ཡིད་ཆེས་སྤྲད་ཀྱི་ཡོད་ན། ད་འདི་གི་སྒྲོམ་གཞི་དེ་ཡག་ཤོས་རེད། སྤྱི་འཐུས་སྒྲོམ་གཞི་དེ། ད་དེ་ལས་ལོས་ཡོར་གི་ཡོད་ཚུལ། ད་ལྟ་སྤྱི་འཐུས་ཀྱི་ཨ་ནི་སྒྲོམ་གཞི་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་འགྲིག་གི་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཐམས་ཅད་ཧ་ལམ་མ་སོང་ན་ནག་པོ་བཟོ་མཁན། ཧ་ལམ་མ་སོང་ན་མཁན་པོ་ཡིན་ནའི་ཡིན། དགེ་བཤེས་ཡིན་ནའི་ཡིན། ཨ་ནི་སློབ་དཔོན་ཡིན་ནའི་ཡིན་ཟེར་ནས་ཁ་གཏོང་ཆེ་ཟུག་ཞིག་དེ་འདྲ་ཞིག་ཡོང་དུས་དངོས་གནས་དྲང་གནས་ཀྱི་བློ་ཕམ་སྐྱེ་ཡག་ཅིག་དང་། ད་ལྟ་ང་ཚོ་འདིའི་བཅའ་ཁྲིམས་འདི་ཚོ་བསྒྱུར་བཅོས་བཏང་གི་ཡོད་ལབ་ན། ངན་པ་ཁ་ལ་འདྲེས་ནས་ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གཏན་མེད་ཀྱི་གཏོང་ལེན་གྱི་ཉེན་ཁ་ཡོད་དུས། ངས་བལྟས་ན་ད་ལྟ་འདི་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡག་དེ་ལ་ཡིད་ལེགས་ཆ་ཞིག་མཐོང་གི་མེད། ད་འདི་སྐབས་སུ་དེ་ཚོ་བྱས་ན་ངན་པ་ནོར་རབས་བྱས་ནས། བཟང་ལ་ངན་ལན་སྤྲད། བཟང་པོ་ལ་བཟང་པོ་མི་མཐོང་བའི་གི་དུས་ཚོད་དེ་ད་ལྟ་རེད་ཤག་དེ་ཡིན་དུས་ཨ་ནི་ད་ལྟ་སྒྲིག་ཁྲིམས་བསྐྱར་བཅོས་བྱེད་ཡག་དེ་ཡག་པོ་ཡིན་ན་མིན་ན་ང་དོགས་པ་རྒྱག་གི་འདུག་དེ་ལབ་གི་ཡོད་རེད། ཁ་ནས་ག་ལབ་དགོས་ཟེར་ན། ང་ཚོ་དམངས་གཙོ་རེད། ང་ཚོ་ལ་འདྲ་མཉམ་དགོས་ལབ་དགོས་རེད། དོན་ལ་ག་རེ་རེད། དོན་ལ་མེད་པ་བཟོ་ཡག་གི་བསམ་བློ་རེད་མ་གཏོགས་པའི། མི་སྐྱ་བཅས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གདམ་གི་ཡིན་ལ། གདམ་གི་ཡིན་ལབ་ན། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། རྩ་བ་ཉིད་ནས་མི་འགྲིག་པའི་རྒྱུ་མཚན་ག་རེ་རེད། ཆོས་བརྒྱུད་སྤྱི་འཐུས་བདམས་པ་ལ་ཆོས་ལ་ཤེས་ཚད་དགོས་རེད། ཆོས་ལ་ཤེས་ཚད་མེད་ན་ག་འདྲ་གདམ་ག་ད་ད་ལྟ་ང་ཚོ་གྲོས་ཚོགས་ནང་སླེབས་ཡོད་རེད། ཧ་ལམ་མ་སོང་ན་ཆོས་ཤེས་མཁན་ལ་གྲྭ་པ་དགོས་མ་རེད་མདོག་མདོག་བཤད་ཀྱི་ཡོད་རེད། ཅེས་མི་སྐྱ་གི་འདྲེ་འགྲོ་རེད་མདོག་མདོག་བཤད་ཀྱི་ཡོད་རེད། བསམ་བློ་ཡག་པོ་སྐོར་དང་། ང་ཚོ་ཆོས་ཟེར་ཡག་དེ་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དགོས། ལམ་བསླབ་པ་གསུམ་གྱི་ཉམས་ལེན་དགོས་རེད། ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་ལ་བསླབ་པ་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་བརྟན་པོ་མེད་ན་ཏིང་ངེ་འཛིན་གྱི་བསླབ་པ་ཡག་པོ་སྐྱེ་གི་མ་རེད། ཏིང་ངེ་འཛིན་བསླབ་པ་ཡག་པོ་མེད་ན་ཤེས་རབ་ཀྱི་བསླབ་པ་དེ་ཡང་ཡག་པོ་ཡོང་གི་མ་རེད། དེ་དག་ཐམས་ཅད་མ་ཚང་བ་བྱེད་མཁན་ག་འདྲ་ཧ་གོ་གི་རེད། ཧ་མ་གོ་ན། སུ་གི་མགོ་སྐོར་བཏང་མཁས་པ། གྲྭ་གཟུགས་བྱས་གཟུགས་ལྟ་གཟུགས་ལ། ཆོས་ལ་ཤེས་ཚད་མེད་འཇོག་ད་ད་ལྟ་མགོ་སྐོར་བཏང་ནས་མོ་རྒྱག་ཅིག་བཤད་དེ་དང་མི་མང་ནང་ལ་དེ་མགོ་ཧ་ལ་ཡག་གི་འདུག་བ། དཔེ་བཟང་པོ་མེད་ན་བཟང་མདོག་ཡིན་མདོག་དང་འཁྲབ་སྟོན་མཁན་དེ་ཚོ་ལ་ཡག་པོ་ལྟ་གི་འདུག་མི་མང་ནང་ལ། དོན་ལ་ཁོ་ལ་ཆོས་ལ་ཤེས་ཚད་ཡོད་མེད། གལ་སྲིད་ཡིད་རིག་སྤྱི་འཐུས་ལྷན་ཚོགས་ནང་ལ་ཆོས་ད་ལྟ་ཆོས་རིག་ལས་ཁུངས་ཀྱི་བྱེད་སྟངས་འགྲིག་མ་འགྲིག་སྐབས་སུ། འདི་འདི་མ་རེད། འདི་འགྲིག་གི་རེད། འདི་འགྲིག་གི་མ་རེད་ཟེར་ནས་ལེགས་བཅོས་བྱེད་མཁན་གྱི་མི་ཞིག་གདམ་ཐུབ་ཀྱི་རེད་མ་རེད། མི་མང་གིས་རྩ་བ་ཉིད་ནས་གདམ་ཐུབ་ཀྱི་མ་རེད། དེའི་ནང་ལ་ཤེས་ཚད་ཡོད་འཇོག་ཞིག་སླེབས་དགོས་མ་གཏོགས་ཤེས་ཚད་མེད་འཇོག་དགྲ་བཅོམ་པ་འཁྲབ་ནས་དཔེ་ག་རེ་བཤད་ན་འོ་ལགས་སོ་ལེགས་སོ་ཟེར་བསྡད་མཁན་ཞིག་ན་སྤྱི་འཐུས་ལོག་གི་རེད་མ་རེད། སྤྱི་འཐུས་ཟེར་ཡག་དེ་སྐུ་ཚབ་བྱས་ནས་ཡི་རང་སྐད་ཆ་བཤད་ཐུབ་མཁན་ཞིག་དགོས་རེད་མ་རེད། འོང་དེ་ཚོ་བསམ་ན་གོང་དུ་ངེས་པར་དུ། ཆོས་བརྒྱུད་ཀྱི་སྤྱི་འཐུས་བདམས་མཁན་དེ་གྲྭ་པ་དང་བཙུན་མ་སྔགས་པ་དེ་ཚོ་ལས་གཞན་པའི་གི་བྱེད་ཐུབ་ཀྱི་མ་རེད། མི་ཐུབ་པ་དེ་བྱེད་ཀྱི་ཡིན་དམ་མི་བདམས་ཀྱི་ཡིན་ལབ་ན་མི་རྫུན་མ་བདམས་ཀྱི་རེད། མི་ནུས་པ་མེད་ཀྱང་བདམས་ཀྱི་རེད། དེ་འདྲས་ཀྱི་ཆགས་སོང་ན་ནས་བཟུང་སྟེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དག་ཐམས་ཅད་བེད་སྤྱོད་མེད་པ་ཆགས་རེད་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དག་ཐམས་ཅད་མི་མང་ལ་དཔེ་ལེགས་འཁྲབ་མཁན་མགོ་སྐོར་བཏང་མཁན་ཆགས་འགྲོ་རེད། དེ་ཆགས་པ་ཡིན་ན། ཨ་ནི་ཆོས་དེ་བརྟན་པོ་བསྡད་ཐུབ་ཀྱི་མ། ཆོས་དེ་བརྟན་པོ་བསྡད་མ་རག་ན་ང་ཚོའི་ཨ་ནི་མི་རིགས་ཀྱི་འཛམ་གླིང་སྤྱི་ནོར་ཟེར་ནས་སྐུ་མདུན་རིན་པོ་ཆེ་གིས་ཡང་ནས་ཡང་དུ་བསྔགས་བརྗོད་བྱེད་ས་དེ་ཡང་མེད་པ་ཆགས་ཀྱི་རེད་ད། དེ་མེད་པ་ཆགས་པ་ཉིན་མོ་ནས་བཟུང་སྟེ་ང་ཚོ་ལ་རིན་ཐང་ག་རེ་ཡོད་རེད། རིན་ཐང་རྐང་གཅིག་ཡོད་མ་རེད། དེ་ཡིན་དུས་ཨ་ནི་དེ་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་དགོས་རེད། དེ་ཡིན་དུས་ད་ལྟ་རྩ་བ་ཉིད་ནས་ང་འདྲ་བོ་ཡིན་ན། ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡག་དེ་ལ་མོས་མཐུན་རྩ་བ་ཉིད་ནས་སླེབས་ཀྱི་མི་འདུག་ད་ལྟ་ག་རེ་ཟེར་ན། ད་ལྟ་ངན་པ་དཔུང་སྒྲིག་བྱེད་པའི་དུས་ཚོད་དེ་སླེབས་བསྡད་འདུག་དེ་ཡིན་དུས་ཡག་པོ་མི་འདུག་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ཅིག་མི་མང་ལ་ཤ་ཞེན་ཡོད་པའི་དུས་ཚོད་ཅིག་སླེབས་ཀྱི་རེད། ཁོ་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་གི་རེད། མི་མང་ལ་ཤ་ཞེན་ཡོད་རྒྱུ། བོད་མི་རིགས་དངོས་གནས་དྲང་གནས་ཀྱི་དམངས་གཙོའི་ལམ་ཁ་ལ་ཁྲིད་ཐུབ་མཁན། བདེན་པ་བདེན་ཐོག་ལ་ཁྲིད་ཐུབ་མཁན། ཆོལ་ཁ་གསུམ་གཅིག་ཏུ་ཁྲིད་ཐུབ་མཁན་ཞིག་གི་ཨ་ནི་སྲིད་སྐྱོང་སླེབས་དགོས་ཀྱི་རེད། དེ་ནས་ཁྲིམས་དཔོན་ཡིན་ན་དྲང་པོ་དྲང་བཞག་ཁྲིམས་ཀྱི་འགྲོ་ལུགས་དང་མཐུན་པ་ཐག་གཅོད་མཁན་ཞིག་སླེབས་ཐུབ་དགོས། དེ་དང་མཉམ་དུ་ཁྲིམས་བཟོ་ལས་ཁུངས་ཡིན་ན་དངོས་གནས་དྲང་གནས་ཀྱི་དྲང་པོ་ལ་རྒྱབ་སྐྱོར་བྱེད། ངན་པ་ལ་དགག་པ་རྒྱག་ཐུབ་མཁན་ཞིག་ག་དུས་སླེབས་ཐུབ། དེའི་སྐབས་སུ་ཨ་ནི་ང་ཚོ་ཁྲིམས་སྒྲིག་འདི་ཚོ་བསྐྱར་བཅོས་བྱེད། འདི་ཚོ་ཐམས་ཅད་བཟོ་བཅོས་རྒྱག་ཡིན་རིགས་ཀྱི་ནང་ལ་ཡར་སླེབས་དུས་ཁྲིམས་སྒྲིག་དེ་ཚོ་དངོས་གནས་དྲང་གནས་ཀྱི་ཚིག་དང་དོན་དེ་ཚོ་ཕན་ཐོགས་ཡག་དེ་འདྲའི་རིགས་འདུག་ན་རྒྱབ་སྐྱོར་བྱེད། ཕན་མི་ཐོགས་པ་དེ་འདྲའི་རིགས་འདུག་ན་བཀག་འགོག་བྱེད། དེ་འདྲའི་བྱེད་ཡག་བྱུང་ན་དེ་དཔེ་མི་སྲིད་པའི་ཡག་པོ་ཡོད་རེད། དེ་དུས་ང་ཚོ་བསྐྱར་བཅོས་བྱས་ན་བོད་མི་མང་འདི་མ་འོངས་པ་ང་ཚོ་བོད་ནང་ལ་ཕར་ལོག་ནས་བོད་རང་བཙན་གྱི་ཉིན་མོ་ཡིན་ན་རེད། བོད་འདི་རང་སྲིད་རང་སྐྱོང་གི་ངོ་བོ་ཡིན་ན་རེད། མདོར་ན་ཉི་མ་གཅིག་བོད་མི་འདི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ་དེ་100%་རེད། དེའི་ཉིན་མོ་ལ་ང་ཚོ་ཉི་མ་དེ་རིང་འགོ་བཙུགས་ན་སང་ཉིན་ནས་ང་ཚོ་དམངས་གཙོའི་གི་ལམ་ཁ་ནས་འགྲོ་ཐུབ་མཁན་ཞིག་ལམ་ཁ་བསྟན་དགོས་ན། ད་ལྟ་དམངས་གཙོའི་ཀ་བ་གསུམ་པོ་དེ་བརྟན་པོ་ཞིག་ཡོད་པའི་སྐབས་སུ་ཁྲིམས་སྒྲིག་བསྐྱར་བཅོས་བྱས་ན་རན་པ་རེད་མ་གཏོགས། དེ་མ་གཏོགས་བྱེད་ས་ཡོད་མ་རེད། ད་ལྟ་ཧ་ལམ་རེད་ད། མཐའ་གཅིག་ནས་འདི་འདྲའི་ལྟ་བལྟས་ན་ཧ་ལམ་འཐོར་འགྲོ་གི་རེད། འཐོར་འགྲོ་བའི་རྒྱུ་མཚན་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁྲིམས་སྒྲིག་བཟོ་ཡག་རྒྱུ་དེ་ལ་མ་འཁོར་ན། མི་གཞན་པ་ལ་འཁོར་དགོས་ཡ། གཞན་པ་ལ་འཁོར་མི་དགོས་ཡ་དེ་འདྲའི་ཆགས་པ་ནས་བཟུང་སྟེ། ཨ་ནི་མ་འབྲེལ་བ་ཆགས་རེད། དེ་ཡིན་དུས་ཨ་ནི་ད་ལྟ་ཁྲིམས་དཔོན་དེ་ཚོ་ཐམས་ཅད་ཁྲིམས་དཔོན་ཚོ་དགོས་ན་ད་ཁྲིམས་རྩོད་ལབ་གི་འདུག་བ་དེ་ཚོ། ཁོང་རྣམ་པ་གལ་སྲིད་ཀྱི་ད་ལྟ་དངོས་གནས་པ་ད་རེད་མདོག་མདོག་བྱས་ནས་ཨ་ནི་ཁོ་ཚོ་ལ་ཕོགས་སྤྲད། ང་ཚོ་མི་མང་གིས་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཡག་རྒྱུ་དེ་སྤྲད་པ་ནས་བཟུང་སྟེ་རེད། སྤྲད་པ་ནས། ཁོ་ཚོ་གིས་ང་ཚོའི་གི་པེ་ཤག་དཔྱ་ཁྲལ་ལག་དེབ་བསྡུ་ཡོང་རྒྱུ་དེ་ཟ་བ་ཡིན་ན། ཟ་ནས་དེ་ཐོག་བསྡད་པ་ཡིན་ན། དེའི་བར་དུ་ཁྲིམས་དཔོན་ཚད་དང་ལྡན་པ་ཞིག་སླེབས་ཡག་རྩ་བ་ཉིད་ནས་ཡོད་མ་རེད། དེ་དག་ཐམས་ཅད་སྤྱི་འཐུས་ལྷན་ཚོགས་ཀྱིས་སྤོས་པ་ནང་བཞིན། དེ་ཚོ་ཐམས་ཅད་མར་སྤོས་པ་དེ་སྤོས་པ་རང་འགྲོ་ནས། ཨ་ནི་ད་འགོ་གསར་པ་ཞིག་བཙུགས་པ་ཡིན་ན། ང་ཚོ་དམངས་གཙོའི་ཀ་བ་གསུམ་དེ་ཞིག་གསོ་ཞིག་ཐུབ་ཀྱི་རེད་ལ། ཨ་ནི་འདི་བཅའ་ཁྲིམས་འདི་ཚོ་ཡང་སྒྲིག་སྦྱོར་བྱེད། ཨ་ནི་ང་ཚོ་བསམ་མནོ་ཡག་པོ་བསྐོར། ཚང་མའི་གི་ཕྱོགས་ལྷུང་མེད་པ། བབ་བརླིང་བརྟན་གསུམ་བྱས་ནས་ལྷོད་ལྷོད་བྱས་ནས་ཨ་ནི་མར་བསྡད་ན་ཡག་པོ་ཆགས་ཀྱི་རེད། དེ་མ་གཏོགས་དཀའ་ལས་ཁག་པོ་ཞིག་ཆགས་ཡག་རེད་ལ། ཆགས་དགོས་ངེས་ཡང་རེད། ག་རེ་བྱས་ནས་ཟེར། ང་ཚོ་ཤ་ཚ་མེད་ནས་ཆགས་དགོས་ལ། རྫུན་མ་ཧམ་པ་ཞིག་ཁྲིམས་སྒྲིག་གཞི་དང་འགལ་བའི་གི་ལས་ཀ་བྱེད་དགོས་ན། དེ་ལ་ང་ཚོ་གི་འགྲིག་རེད་མདོག་མདོག་ག་དུས་བྱས་པ་ཡིན། དེ་ནས་བཟུང་སྟེ་ང་ཚོ་ནོར་འཁྲུལ་རེད་ལ། དེ་ནས་བཟུང་སྟེ་ང་ཚོ་ཕམ་ཚར་བ་རེད། དེ་ནས་བཟུང་སྟེ་ག་རེ་གི་ཆགས་ཚར་ཟེར་ན། ཨ་ནི་མིའི་དབང་སྒྱུར་ཆགས་ཚར། གང་ཟག་གི་དབང་སྒྱུར་ཆགས་ཚར། ཁྲིམས་ཀྱི་དབང་སྒྱུར་མེད་པ་ཆགས་ཚར། གལ་སྲིད་ཀྱི་ཁྲིམས་ཀྱི་དབང་སྒྱུར་མེད་པ་ཆགས་པ་ནས་བཟུང་སྟེ། ཨ་ནི་ང་ཚོ་དམངས་གཙོ་མེད་པ་རེད། དམངས་གཙོ་མེད་པ་ནི་ད་ལྟ་སྒེར་གཅོད་པ་ཟེར་དེ་ཡང་ད་ག་རང་རེད། ད་གང་ཟག་སྒེར་གྱི་འདོད་པ་ལ་བསྟུན་ནས་འགྲོ་ཡ་དེ་རྩ་བ་ཉིད་ནས་རུང་གི་ཡོད་མ་རེད། དེ་འགྲིག་སེ་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད། གོང་ན་མེད་པའི་དབུ་ཁྲིད། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་གིས་གཟིགས་པ་ཆེན་པོ་གནང་ཡོང་ཆོག་གི་དམངས་གཙོ་དེ་གང་ཟག་སྒེར་གྱི་དབང་སྒྱུར་གྱི་ངོས་སུ་སོང་བ་ཡིན་ན། དེ་སྐུ་མདུན་རིན་པོ་ཆེ་གི་དགོངས་གཞི་མ་རེད་ལ། དེ་སྐུ་མདུན་རིན་པོ་ཆེ་གི་ཐུགས་མཉེས་པོ་རྩ་བ་ཉིད་གནང་གི་མ་རེད། དེ་ཡིན་དུས་ཨ་ནི་འདི་རྩ་བ་ཉིད་ནས་མི་རུང་བ་ཆགས་ཀྱི་རེད། དེ་ཡིན་དུས་ཨ་ནི་ཚང་མས་ཀྱི་གཟབ་གཟབ་ཀྱི་བསམ་བློ་ཡག་པོ་དང་། ད་ལྟ་གནས་སྐབས་ཀྱི་ང་ཚོ་འཐོར་འགྲོ་ཟེར་ནས་ཞེད་སྣང་འདི་ང་མི་བགྱིད་པ་བྱེད། ང་ཚོ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་པའི་གི་རིང་ལ་ང་ཚོ་ཐེངས་100་མར་འཐོར་བ་ཡིན་ན་ཐེངས་100་ཡར་རྒྱས་ལོང་ཐུབ་ཀྱི་རེད། ང་ཚོ་གལ་སྲིད་སྔོན་མའི་གི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ང་ཚོ་དགུང་ལོ་120་རྩ་གྲངས་སུ་གསུང་གི་རེད། 113་གསུང་གི་རེད། 120་རྩ་གྲངས་ཡོད་ཡག་གི་ང་ལ་ཡིད་ཆེས་ཡོད། དེའི་བར་ལ་ང་ཚོ་བརྟན་པོ་བསྡད་ཐུབ་ཀྱི་རེད། རྒྱ་མི་གིས་མགོ་སྐོར་བཏང་ནས་ཡིན་ན་རེད། དེ་དང་གཞན་གྱི་འདི་ཆབ་སྲིད་ནག་པོ་འཁྲབ་ནས་སོ་སོའི་རྐུབ་བཀྱག་ཆེད་དུ་ལས་ཀ་ལས་ཀྱི་ཡོད་ན་ག་རེ་བྱས་པ་ཡིན་ན་ཐེངས་100་མ་རེད་ན་ཐེངས་100་ལངས་ཐུབ་ཀྱི་རེད། ཉི་མ་གཅིག་ལ་སྐུ་མདུན་རིན་པོ་ཆེ་དང་རྡོ་རྗེའི་སྐུ་ལ་སྐྱེ་འཆི་ཡོད་མ་རེད་དེ། ཡིན་ནའང་ང་ཚོ་འདུལ་བྱེད་ཀྱི་བསོད་ནམས་མི་ཆོག་པའི་ཉི་མ་གཅིག་ཤར་བ་ན། དེ་ནས་བཟུང་སྟེ་ང་ཚོ་ནག་པོ་ནང་ལ་འགྲོ་གི་རེད། མིའི་འོག་ལ་འགྲོ་གི་ཆེ་གི་རེད། སྒེར་གཅོད་ཀྱི་འོག་ལ་འགྲོ་གི་ཐུག་གི་རེད། དེ་ནས་དངོས་གནས་དྲང་གནས་ཀྱི་དེ་དུས་ན། མི་ཁ་ཤས་ལ་སྡུག་པོ་མྱངས། ཁ་ཤས་ལ་སྐྱིད་པོ་གནང་ཡ་སུ་ཡོད་མ་རེད་ད། བོད་ཆོལ་ཁ་གསུམ་གྱི་མི་ལ་དཀའ་ངལ་འཕྲད་ཀྱི་རེད་ད། མི་མང་ལ། ནུས་མེད་ཆགས་རེད་ད། དེ་ང་ཚོ་ཡར་ལོ་རྒྱུས་ལ་ལྟ་ད་དེ་འདྲ་ཆགས་འདུག་མི་འདུག་དེ་ཡིན་དུས་དེ་ཚོ་ཚང་མ་ལ་བསམ་བློ་བསྐོར་ནས། མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། ཚང་མས་བསམ་བློ་བསྐོར་དགོས་མ་གཏོགས། འདི་གནས་སྐབས་སུ་དགའ་ཕྱོགས་སྡུག་ཕྱོགས་བྱས་ནས་པར་པུ་ར་ཞེ་ཧ་བྱས་ན། 100%་དཀའ་ལས་འཕྲད་ཀྱི་རེད། འོ་ད་དེ་འདྲ་ཡིན། ད་སྤྱིར་བཏང་ང་སྐད་ཆ་བཤད་དུས་ལྷོད་པོ་ཅིག་དང་འཇམ་པོ་ཅིག་དང་བྱམས་པོ་ཅིག་དང་དེ་འདྲ་བཤད་ཤེས་ཀྱི་མ་རེད། ཡིན་ན་ཡང་། ཤ་ཚའི་ཁ་ལ་སྙིང་གཏམ་མེད། ནི། བད་ཀན་ནི་ག་རེ་ཟེར་ན་མཁྲིས་པའི་མེ་ལ། སྔར་ག་རེ་ཟེར་ན་ཞིམ་པོ་མེད་ལབ་པ་ནང་བཞིན་རེད། ངས་བཤད་ཡག་དེ་སྙན་པོ་དང་དེ་འདྲ་གང་ཡོད་མ་རེད། ཡིན་ན་ཡང་སོ་སོའི་གི་སེམས་ནང་གི་ཚོར་བ་ཞིག་ཙང་སྙན་པོ་ཆགས་མ་རེད། འོ་དེ་ཞིག་ཞུ་ཡག་ཡིན། ད་ཡིན་ན་ཡང་ང་སྐད་ཆ་བཤད་ཡག་དཔེ་མང་པོ་ཡོད། ཚིག་ལ་མཁས་པ་མང་པོ་ཡོད། ཡིན་ན་ད་ཅིག་མང་པོ་བཤད་བསྡད་ན་ད་འདི་གི་དུས་ཚོད་འདི་འདྲའི་གི་གནས་སྟངས་སྐྱོ་བོ། དངོས་གནས་དྲང་གནས་ཀྱི་སྔས་མ། གླང་དར་མའི་སྐབས་སུ་གྲྭ་པ་ཐམས་ཅད་རྩ་མེད་བཏང་བ་རེད། དེའི་ཕྱིས་སུ། ཨ་ནི། ང་ཚོ། ད། རིག་གནས་གསར་བརྗེ་ཡིན་ན་ཟེར་ནས། རྒྱ་མི་གིས་སྡུག་པོ་ཞེ་པོ་བཏང་ནས་ང་ཚོ། མདོར་ན་ཁ་གུ་ཡོད་ཤེས་ན་མ་ཎི་འདོན་གི་ཡོད་ས་རེད་ཟེར་ནས་སྡུག་པོ་བཏང་བ་རེད། ད་ད་ལྟ། དེའི་གི་རིམ་པ་དེ་སླེབས་ཀྱི་འདུག་དྲན་གྱི་འདུག་གྲྭ་པ་མཁན་པོ་བླ་མ་ཟེར་ནས་གོ་ན་ཧ་ལམ་མ་སོན་ཁོང་ཁྲོ་སྐྱེས་ནས། དཔེ་ཁྱད་གསོད་མཐོང་ཆུང་བཏང་ནས། ཅིག་འདི་ཚོ་བཟོ་གི་དེ་འགའི་རིགས་ཟེར་ནས། ཞེ་པོ་དགྲ་ནང་བཞིན་བཏང་ནས། ད་ད་ལྟ་དེ་ཚོ་ཐམས་ཅད་ཚོགས་པ་བཙུགས། ད་དེ་ཚོ་ཐམས་ཅད་ཕར་ཚུར་འགྲོ་དུས་ན། ཅིག་དེ་ཚོ་ལ་གུས་ཞབས་རྩ་བ་ཉིད་ནས་མེད་པ། དེ་ཚོ་ལ་ཁྱད་གསོད་དང་སྡང་ཟུག་དེ་འདྲ་བྱེད། རྒྱབ་ལྗོངས་ཁྱོན་ནས་ཤེས་ཡོང་མེད་འཇོག་ད་དེ་འདྲའི་གི་གནས་སྟངས་སླེབས་ཡོང་དུས་ངས་ལྟ་ན་ཐེ་རྟགས་ལྟས་ངན་གྱི་རྟགས་ཞེ་པོ་ཞིག་སླེབས་ཚར་རེད། ང་ཚོ་སྡུག་པོ་ཅིག་མྱང་གི་རེད། མྱང་ཡག་འགོ་བཙུགས་ཚར་འདུག་འོ་དེ་འདྲའི་ཅིག་ཞུ་ཡག་ཡིན། ད་སྤྱིར་བཏང་འདི་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡག་དེ་མ་འགྲིག་པ་རེད་ལབ་ཀྱི་ཡོད་མ་རེད་དེ། ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡག་གི་དུས་ཚོད་དེ་ད་ལྟ་མ་རེད། བསྐྱར་བཅོས་བྱེད་དགོས་རེད། ཁོ་དུས་ལ་བབ་པའི་བསྐྱར་བཅོས་བྱེད་དགོས་རེད་དེ། དུས་ཚོད་དེ་ད་ལྟ་མ་རེད། ག་རེ་ཟེར་ན་ཁྱེད་རང་ཚོ་གཟིགས་ཨ། རྗེས་མ་འདི་བསྐྱར་བཅོས་འདི་གྲོས་ཚོགས་ནས་ཡར་ཕེབས་ཡོང་དུས་ལེགས་ཆ་ཡོད་འཇོག་དེ་གཏན་འབེབས་བྱེད་ཐུབ་ཀྱི་མ་རེད། ལེགས་ཆ་མེད་འཇོག་དེ་སྒང་ལ་ཕར་ཚུར་འཐེན་ནས་བསྐྱར་བཅོས་གཅིག་རང་བྱེད་ཐུབ་ཀྱི་མ་རེད། འདི་མི་མང་གི་ཡི་གེ་སྐོར་དཀའ་ལས་རྒྱག་དུས་ཚོད་ཞིག་ཡག་དུས་ཚོད་ཚང་མ་འཕྲོ་བརླག་བཏང་ཡག་རེད། འདི་ཚོ་ཚང་མ་ནང་ལོགས་ལ་འཁྲུག་ཡག་རེད་མ་གཏོགས་བེད་སྤྱོད་གང་ཡང་ཡོད་མ་རེད། འོ་དེ་འདྲའི་ཅིག་ལབ་ཡག་བྱས། ད་མདོར་ན། ངས་ཀྱི་ཁྱེད་རང་ཚིག་མགོ་མཇུག་མི་འཇུག་མང་པོ་ཞིག་བཤད་ཡ་ཡོད། ཁྱི་ཕན་ཕན་ཁྱི་གི་ཚིག་ཟིན་གྱི་མ་རེད་དེ། ཡིན་ནའང་ད་ཁོ་སོ་སོ་བོད་མི་གི་སྒྲིག་འཛུགས་འོག་ལ་བསྡད། སྒྲིག་འཛུགས་དེའི་འོག་ལ་ཨ་ནི་ཀྱི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ལ་མོས་གུས་དང་ཨ་ནི་དད་པ་བྱེད། བོད་མི་རིགས་འདི་ལ་ཤ་ཞེན་དང་བརྩེ་བ་བྱེད། ཨ་ནི་ཀྱི་སོ་སོ་ཁྲེལ་ཡང་འདོད་འགན་ཡང་འཁུར། དེ་འདྲའི་ཞིག་ནི་བོད་མི་གི་འོས་འགན་ཏག་ཏག་སུ་སྒྲུབ་མཁན་ཞིག་ད་ལྟ་བར་དུ་ཞིག་མ་འོངས་པ་ལ་ཞིག་ཟེར། ཕ་ས་བུ་རྒྱུད་དང་བཅས་པ་ཞིག་བསམ་པའི་གི་མ་འོངས་པ་བརྟན་རྒྱུ་བརྟན་པོ་བརྟན་འཇོག་གི་མི་ཚེ་འདི། ཨ་ནི་དེ་ང་རང་གི་གནས་སྐབས་ཀྱི་བསམ་ཚུལ་དེ་འདྲ་ཅིག་ཡིན། ཨ་ནི་དེ་རང་གི་དེ་རེད་ཅིག་ག་རེ་ཡོད་སྐད་ཆ་དྲིས་ཡོང་དུས་ཡང་ཅིག་མ་ལབ་ན་འགྲིག་གི་མི་འདུག་ཨོ་ཡ་ཡ་ཡ་ད་དེ་འདྲ་ཅིག་ཡིན།